བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་6པའི་ཚེས་པ་19དང་། ཕྱི་ལོ་2012ཟླ་བ་8པའི་ཚེས་6གཟའ་ཟླ་བའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བཀའ་བློན་ཁྲི་པ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇག་དིཤ་ཤེ་ཊར་མཆོག་དང་མཇལ་འཕྲད་གནང་འདུག་རེས་གཟའ་སྤེན་པའི་ཉིན་རྒྱབ་དབུ་ཁྲིད་རྣམ་གཉིས་བར་ཆུ་ཚོད་ཕྱེད་ཀ་ལྷག་ཙམ་རིང་མཇལ་འཕྲད་གནང་སྐབས། བཀའ་བློན་ཁྲི་པ་མཆོག་གིས་མངའ་སྡེའི་གཞུང་མང་གཉིས་ནས་ད་བར་བོད་མི་བཙན་བྱོལ་བ་རྣམས་ལ་གང་ཅིའི་ཐད་ནས་མཐུན་འགྱུར་རོགས་རམ་ཧ་ཅང་ཡག་པོ་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་ཞུས་འདུག་པས་མ་ཚད། དེ་སྔོན་མངའ་སྡེའི་བློན་ཆེན་ཟུར་པའི་སྐབས་སུ་མོན་གྷོ་དང་ཀོ་ལེ་གྷལ། སྦེ་ལ་ཀུ་པེ་བཅས་བོད་མིའི་གཞིས་ཆགས་ཁག་གི་ནང་མངའ་སྡེ་གཞུང་ནས་ལམ་ཁ་བཟོ་སྐྲུན་ཆེད་རོགས་དངུལ་གནང་རྒྱུའི་ཞལ་བཞེས་གནང་བ་ལྟར། ཧུན་སུར་བོད་མིའི་གཞིས་ཆགས་སུའང་ལམ་བཟོའི་ཆེད་རོགས་དངུལ་དང་ལྷོ་ཕྱོགས་ཁུལ་གྱི་བོད་མི་རྣམས་ལ་གློག་གི་མཐུན་རྐྱེན་ཡར་རྒྱས་དང་ཟུར་བཅད་སྨན་པའི་ཞབས་འདེགས་གནང་རོགས་སོགས་འབོད་སྐུལ་ཞུས་འདུག་བློན་ཆེན་མཆོག་གིས་མངའ་སྡེ་གཞུང་ནས་མཐུན་རྐྱེན་དེ་དག་གཟིགས་རྟོག་གནང་རྒྱུ་ཡིན་སྐོར་ཡང་གསུངས་འདུག་བཀའ་བློན་ཁྲི་པས་བློན་ཆེན་མཆོག་ལ་ཕྱག་རྟགས་སུ་སངས་རྒྱས་སྨན་བླའི་ཞལ་ཐང་ཞིག་ཀྱང་འབུལ་ལམ་ཞུས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་དང་སྤྱི་ཡོངས་ནང་ཆོས་ངོ་སྤྲོད་མཛད་འདུག་རེས་གཟའ་ཉི་མའི་ཉིན་དད་ལྡན་ཆོས་ཞུ་བ་ཚོར་དགེ་བསྙེན་གྱི་སྡོམ་པ་དང་དེ་རྗེས་ཐུགས་རྗེ་ཆེན་པོས་བཀའ་དབང་མཛད་འདུག་ད་བྱས་ན་ད་ཡོད་དེ་གཅིག་དད་པ་དང་དམ་ཚིག་ཕ་གིར་དབྱེ་བ་མེད་པ། ཨ་ནི་ལྷག་བསམ་རྩེ་གཅིག་པའི་རྒྱ་གར་ཆོས་གྲོགས། ཨ་ནི་ལ་དྭགས་ཀྱི་ཨ་ནི་སེར་སྐྱ་ཕོ་མོ་ཅང་ཚང་མ་ལ་ཡ་ཞུ་ཡ་ལ། ཨ་ནི་དེ་རིང་དེ་ཡང་བསྐྱར་ཡང་ང་ཚོ་ཐུག་ཡག་གི་གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ག་འདི་ཁྱེད་རང་ཚོ་འབྲེལ་ཡོད་ཁག་ནས་དེ་གྲ་སྒྲིག་བྱས་དེ་ཧ་ལས་པའི་གྲ་སྒྲིག་ཡག་པོ་བྱས་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དགེ་སློང་མའི་སྡོམ་རྒྱུན་སླར་གསོ་གནང་ཐབས་ཡོད་མེད་ཀྱི་ཞིབ་འཇུག་ལས་རིམ་ད་རིང་ནས་དབུ་འཛུགས་གནང་འདུག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་སྐབས་11པའི་གྲོས་ཆོད་ཨང་བདུན་པའི་དགོངས་དོན་ཆོས་བརྒྱུད་ཁག་གི་འདུལ་བ་འཛིན་པའི་མཁས་པའི་ཚོགས་ཆུང་ཟུར་འཛུགས་གནང་ཡོད་པ་རེད། ཉམས་ཞིབ་ཚོགས་ཆུང་ནང་ཆོས་བརྒྱུད་ཆེན་པོ་བཞིའི་བླ་ཆེན་རྣམ་པའི་སྐུ་ཚབ་དང་བཙུན་མའི་སྐུ་ཚབ་གཉིས་བཅས་ཁྱོན་ཚོགས་མི་གྲངས་བརྒྱད་ཡོད་པ་རེད་འདུག་ཚོགས་ཆུང་དེས་ཟླ་བ་བཞིའི་རིང་ཉམས་ཞིབ་གནང་ནས་དགེ་སློང་མའི་སྡོམ་རྒྱུན་སླར་གསོ་གནང་ཐབས་ཡོད་མེད་ཀྱི་མཐའ་མའི་སྙན་ཐོ་ཞིག་བཏོན་གནང་གི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལས་རིམ་འདི་གོ་སྒྲིག་གནང་བ་ཞིག་རེད། ད་རང་ང་ཚོའི་མཛད་སྒོ་ཚུགས་ཡས་དེ་འདི་རེད། དགེ་སློང་མའི་གི་སྡོམ་རྒྱུན་ཨ་ནི་བསྐྱར་གསོ་ཐུབ་ཡ་ཡོད་མེད་ཀྱི་ཉམས་ཞིབ་ཚོགས་ཆུང་ཞིག་ཚུགས་ཡ་ཡོད་རེད། ད་དེ་ང་ཚོ་ཆོས་ཚོགས་ཐེངས་11པའི་གི་གྲོས་ཆོད་བདུན་པའི་དགོངས་དོན་ཨ་ནི་དགེ་སློང་མའི་སྡོམ་རྒྱུན་སླར་གསོ་ཐུབ་ཡ་ཡོད་མེད་ཀྱི་དེ་ཨ་ནི་འདུལ་བ་འཛིན་པའི་མཁས་པའི་ཚོགས་ཆུང་ཞིག་བཙུགས་བྱས་ནས་དེ་ཨ་ནི་དེ་ཉམས་ཞིབ་བྱས། ཉམས་ཞིབ་ཀྱི་སྙན་ཐོ་ཐོག་ནས་དེ་ཕར་གསལ་པོ་བཟོས་བྱས་ནས་གསལ་བསྒྲགས་བྱེད་དགོས་རེད། ཁྲུན་ཐག་ཆོད་པའི་གསལ་བསྒྲགས་བྱེད་དགོས་རེད་བྱས་དེ་ཆོས་ཚོགས་ཀྱི་གྲོས་ཆོད་ནང་དེ་ཡོད་རེད། བྱས་ཙང་དེའི་གི་གྲོས་ཆོད་དེའི་དགོངས་དོན་ང་ཚོ་ཆོས་རིག་ལས་ཁུངས་ཐོག་ནས་ཨ་ནི་ད་ལྟ་ཆོས་བརྒྱུད་ཆེན་པོ་བཞི་ནས་ཨ་ནི་སྐུ་ཚབ་ད་འདུལ་བ་འཛིན་པའི་མཁས་དབང་གཉིས་གཉིས་གདན་འདྲེན་ཞུས་བྱས་ནས་ང་ཚོ་དེ་ཟླ་བ་བཞིའི་རིང་ག་ཉམས་ཞིབ་གནང་ཡ་རེད། ཉམས་ཞིབ་གནང་ཡ་གི་ད་དེ་གཙོ་བོ་སྙིང་དོན་རུ་ག་རེ་ཟེར་ན་ཨ་ནི་ཅིག་གཞི་ཐམས་ཅད་ཡོད་པར་སྨྲ་བའི་ཐོག་ནས་ཨ་ནི་དགེ་སློང་མའི་སྡོམ་རྒྱུན་ཡ་བསྐྱར་ཐུབ་ཡ་ཡོད་མེད་དེ་བྱས་ཅིག་བྱས། ཨ་ནི་གལ་སྲིད་དེ་འདྲས་མེད་པ་ཡིན་ན་མེད་པའི་གི་ཨ་ནི་ཅིག་གི་རྒྱུ་མཚན་བཀོད་པ་བྱས་བྱས་ང་ཚོ་ཡ་ཅིག་སྙན་སེང་ཞུ་ཡ་གི་ལས་རིམ་རུ་འདུག་སེ་རེད་ལགས། རེད། ད་དེ་རིང་འདི་ང་ཚོའི་དེ་གཙོ་ཆེ་ཤོས་ད་ལྟ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་ང་ཚོ་འདུག་སེ་གདན་འདྲེན་ཞུས་ཡོད། དེ་ག་རེ་ཟེར་ན་རིན་པོ་ཆེ་གིས་ད་ལྟ་ཉམས་ཞིབ་གནང་ཕྱོགས་ཐོག་ལ་ཨ་ནི་མར་ལམ་སྟོན་བཀའ་སློབ་གནང་རོགས་གནང་ཟེར་སྙན་སེང་ཞུས་ཡིན། དེའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ་དགེ་བཤེས་མའི་གི་སྡོམ་རྒྱུན་གྱི་སྐོར་ལ་དེ་སྔ་ནས་ཅིག་བཀའ་མོལ་དང་ཉམས་ཞིབ་བཀའ་མོལ་མང་པོ་བྱུང་བ་དང་ཉམས་ཞིབ་གནང་བ་དང་ཉམས་ཞིབ་པས་དེ་འདྲ་གི་ཅིག་ད་གྲུབ་དོན་སྙན་ཐོ་དེ་འདྲ་བཏོན་ཡོད་རེད། དེའི་ཐོག་ལ་སྐུ་མཁས་དབང་བཀའ་བློན་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་ཐུགས་ཁུར་ཆེན་པོ་བྱས་ཏེ་དེ་ཡིན་དུས་གང་ལ་ཨ་ནི་དེ་སྐབས་སུ་ད་རེས་ང་ཚོ་དེ་ལམ་སྟོན་པ་གནང་རོགས་གནང་ཞུས་ཡིན། རིན་པོ་ཆེ་གིས་ད་ཅིག་དམིགས་བསལ་ལམ་སྟོན་པ་ཟེར་མིན་པ་ཡིན་ན་དེ་མཐུན་འགྱུར་གནང་གི་ཡིན་ཞེས་ཞལ་བཞེས་གནང་བྱས་འདུག་སེ་ཕེབས་ཡོད་རེད། དེའི་ནང་ལ་ད་ལྟ་ང་ཚོ་དཔལ་ལྡན་ཆོས་རིག་བཀའ་བློན་དང་ཨ་ནི་དེ་ཆོས་ལུགས་ཁག་གི་སྤྱི་འཐུས་རྒྱུན་ལས་རྣམ་པ། དེ་ནས་ད་ལྟ་སྐབས་སུ་བབ་པ་དེ་ད་གིན་ངས་གོང་དུ་ཞུས་པ་གཞིར་བཟུང་གིས་ཨ་ནི་ཉམས་ཞིབ་པའི་ཁོངས་ལ་ཆོས་བརྒྱུད་ཆེན་པོ་བཞིའི་གི་ཨ་ནི་འདུལ་བ་འཛིན་པའི་མཁས་དབང་གཉིས་གཉིས་གདན་འདྲེན་ཞུས་བྱས་ནས་འདུག་སེ་བྱས་ནས་མཉམ་ཞུགས་གནང་མཁན་དེ་ག་དེ་རེད་ལགས། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་འབྲེལ། དགོང་མོའི་བདུན་ཕྲག་འདི་ཡི་ནང་གི་གལ་ཆེ་རྩིས་ཁྲའི་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྙན་སྒྲོན་ཞུ་མཁན་སྨན་རྩིས་ཁང་ནས་པ་སངས་ལྷ་མོ་ཡིན། བདུན་ཕྲག་འདི་ཡི་ནང་ཚེས་ཆ་བཟང་བ་ནི་བོད་ཚེས་21རེས་གཟའ་ལྷག་པ་དང་བོད་ཚེས་22རེས་གཟའ་ཕུར་བུ་ཡིན། ཚེས་ཆ་ངན་པ་ནི་བོད་ཚེས་19རེས་གཟའ་ཟླ་བ་དང་བོད་ཚེས་20རེས་གཟའ་མིག་དམར། བོད་ཚེས་23རེས་གཟའ་པ་སངས། བོད་ཚེས་24་རེས་གཟའ་སྤེན་པ། བོད་ཚེས་25་རེས་གཟའ་ཉི་མ། བོད་ཚེས་26་རེས་གཟའ་ཟླ་བ་བཅས་ཡིན། ཞིབ་ཕྲའི་ཁག་ཉིན་རེའི་ཚེས་ཆ་བཟང་ངན་སྐབས་ཞུ་རྒྱུ་ཡིན། བདུན་ཕྲག་འདི་ཡི་ནང་གནམ་ལོའི་ཕྱོགས་མཚམས་ལྷོ་མོན་དང་ནུབ་ལྷོའི་ཕྱོགས་སུ་འཁེལ་བས། ཕྱོགས་དེར་ཞལ་ཕྱོགས་ཏེ་ལས་དོན་གལ་ཆེ་གང་དང་གང་ཡིན་ཡང་འགྲུབ་པར་བཟང་བ་ཡིན། འོན་ཀྱང་བུམ་སྟོང་བྱང་གི་ཕྱོགས་སུ་གནས་པས་ཕྱོགས་དེར་ཞལ་ཕྱོགས་ཏེ་ཕུང་པོ་ཁྱིམ་ནས་ཕྱིར་བཏོན་མི་རུང་བ་དང་། གཉེན་སྒྲིག་སྐབས་ཕོ་མོ་བཞུགས་གྲལ་ཞལ་བྱང་གི་ཕྱོགས་སུ་བཏོན་མི་རུང་བ། མདོར་ན་ལས་དོན་གལ་ཆེ་གང་དང་གང་ཡིན་ཡང་ཕྱོགས་དེར་ཞལ་ཕྱོགས་ཏེ་འགོ་བརྩམ་མི་རུང་བའི་ཐུགས་སྣང་གནང་དགོས། གལ་སྲིད་ཕྱོགས་དེ་གར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། ཞབས་རིམ་དུ་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། གནམ་ས་གནམ་གྱི་ཀློག་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་བདུན་ཕྲག་འདི་ཡི་ནང་ནུབ་བྱང་ལ་ཞལ་ཕྱོགས་ཏེ་ཕུང་པོ་ཁང་པའི་ཕྱིར་བཏོན་མི་རུང་། བདུན་ཕྲག་འདི་ཡི་རེས་གཟའ་ལྷག་པ། བོད་ཚེས་21་ཉིན་འཕྲོད་བཟང་ཡང་ཞོགས་པ་ཕྱག་ཚོད་7་པ་ནས་ཕྱི་དྲོའི་ཕྱག་ཚོད་3་པ་བར་ས་བདག་ཟིན་ཕུང་བྱང་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་ཕྱོགས་ཏེ་གལ་ཆེ་ལས་དོན་རྣམས་འགོ་བརྩམ་མི་རུང་བའི་ཐུགས་སྣང་གནང་དགོས་པ་དེ་དོན་དགོངས་འཇགས་ཡོང་བ་ཞུ། བདུན་ཕྲག་འདི་ཡི་རྩིས་རིག་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ། ཐུགས་རྗེ་ཆེ།